བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་རིང་གི་བརྙན་ཐུང་འདྲ་བོ་ཡིན་ན་ཟླ་བ་དགུ་པ་འདི་གང་ཟག་ཅེ་ལེན་ཇི་བཞག་ཡིན་ར། ཅེ་ལེན་ཇི་འདི་ག་རེ། ད་ངའི་ཨིན་སི་ཊ་གྷ་རམ་ང་ལ་རོགས་པ་འདྲ་བོ་ཡིན་ན་ཧ་གོ་གི་རེད། ད་ངའི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་རྟག་པར་ཞིག་བླུག་གི་ཡ། ཨ་ནི་ད་ངེད་ཀྱི་ཅེ་ལེན་ཇི་ག་རེ་བཞག་ཡིན་ལབ་ན། ཟླ་བ་དགུ་པ་འདི་གང་ཟག་ར་ང་རང་ཨ་ནི་འབྲས་མ་ཟ། ཨ་ནི་བྱེ་མ་ཀ་ར། བྱེ་མ་ཀ་ར་མ་ཟ། ཨ་ནི་ཇང་ཕུཌ། Rice, no sugar, no junk food གི་ང་རང་ད་ཅེ་ལེན་ཇི་ཅིག་བྱིན་པ། ཨ་ནི་འོ་འདི་སྒང་ལ་བརྙན་ཐུང་བཟོ་དགོས་བསམ་ས། ཨ་ནི་ད་རིང་འདྲ་བོ་ཡིན་ན་ད་ཟླ་བ་དགུ་པའི་ཚེས་30་རེད། ཨ་ནི་ཉི་མ་མཐའ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་འདི་བཞག་ནི་ར་ང་རང་གི་གཟུགས་པོ་ང་རང་གི་སེམས་པ་ལ་ད་ཚོར་བ་འདྲ་བོ་ག་འདྲ་འདྲ་བོ་ཞིག་སླེབས་སོང་། འོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ་སོང་། འདི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། གལ་སྲིད་ང་ལ་གཟིགས་མཁན་གསར་པ་འདྲ་བོ་ཡིན་ན་ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ལགས་སོ། ཨ་ནི་གལ་སྲིད་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་འབོད་སྐུལ་ཞུ་ཡ་ཡིན། ཅེ་ལེན་ཇི་འདི་བྱས་ལ་ག་འདྲ་འདྲ་བོ་ཞིག་དྲན་སོང་ལབ་ན་ར། ད་ནམ་རྒྱུན་ཡིན་ན་མངར་མོ་ད་ཞེ་དྲག་ཟ་ཡི་མེད་ར། མངར་མོ་ད་ང་འཛེམ་ཐུབ་འདུག་ད། ད་འབྲས་འདྲ་བོ་ཡིན་ན་ར། ང་འབྲས་ཡོད་དགའ་བོ་ཡོད་ར། ཨ་ནི་ཁ་ལག་ཇང་ཕུཌ་འདྲ་བོ་ལབ་ན་ར་རྟག་པར་ད་ཟ་ཡི་མེད། ད་ཡང་མཚམས་མཚམས་ཟླ་བ་གཅིག་ལ་ཐེངས་མ་གཅིག་གཉིས་ད་ང་ཟ་ཤོར་གི་འདུག་ར། ད་ངས་ཅེ་ལེན་ཇི་འདི་བྱེད་ན་ག་འདྲ་འདྲ་བོ་ཡོད་ན་བསམ། ད་ང་རང་ཚོད་ལྟ་ལྟ་ཡི་ར། དང་པོ་འབྲས་མ་ཟ་ན་བསྡད་ཐུབ་ཀྱི་ཡོད་ན་འགྲོ། ང་རང་ཐེ་ཚོམ་སྐྱེས་ས་ཡ། ད་ཡིན་ནའི་ཅེ་ལེན་ཇི་འདི་བྱེད་དུས་ཙམ་པ་ལ་དཔེ་ཡག་པོ་འདུག་སོ་སོ་གི་དེ་འདྲ་ཅིག་ཁ་ལོ་འདྲ་ཅིག་བྱེད་དགོས་བསམ་དུས་ཙམ་པ་ལ་ར། འབྲས་ཅིག་ཟ་སྙིང་བྲོ་ན་ཡང་ཨོ་ད་ད་རེས་ད་ང་ཟ་མེད་འགྲོ་ཞེས་དེ་འདྲ་ཀླད་པ་ནང་ལ་རང་བཞིན་གྱིས་འགྲོ་འཁོར་ལི་འདུག་ར། སོ་སོ་གཟུགས་པོ་འདྲ་བོ་ལ་ཡིན་ནའི་ར་ཡོད་ཡོད་གཟུགས་པོ་འདྲ་ཡང་པོ་ནམ་རྒྱུན་ན་ར་ང་དགོང་དག་ཞོགས་པ་ད་འབྲས་ཟ་ཡི་མ་ར། བག་ལེབ་ཟ་གོ་ར། ཞོགས་པ་འབྲས་ཟ་ལ་ནི་ཟ་ཐུབ་ད། འབྲས་ཨེ་འདྲ་དགའ་བོ་ཡོད་ད། ཨ་ནི་ཉིན་གུང་འདྲ་བོ་ཡིན་ན་འབྲས་ཉུང་ཉུང་ཞིག་ཀྲིང་མོ་འདྲ་བོ་ཅིག་ཟ་གི་ཡོད་ར། ང་ཚོ་ཤི་ཐབས་ཟ་གོ་ར། ཨ་ནི་དགོང་དག་ད་རྟག་པར་འབྲས་ད། ད་ཡིན་ན་དགོང་དག་འབྲས་ཉུང་ཉུང་ཟ་ན་ཡང་འབྲས་ཀྱི་ཁ་ལོ་གང་ཚ་ཁང་མགྱོགས་འདྲ་བོ་དང་ཨ་འདྲ་འདྲ་བོ་ཆགས་ཀྱི་འདུག་ད། ཨ་ནི་ད་ལྟ་ཟླ་བ་གཅིག་འདི་ནང་ལོགས་ལ་ར། མ་གཉིད་ཉལ་ག་འགྲོ་དུས་ཡང་ར་གཟུགས་པོ་ཡོད་ཡང་པོ། ར་གཟུགས་པོ་དཔེ་ཡང་པོ་ཚོར་བ་འདྲ་བོ་ཅིག་སླེབས་ར་ཡ། འོ་དེ་གཅིག་རྣམ་པ་ཚོ་ལ་ཞུ་དགོས་བསམ་སོང་། ཨ་ནི་ད་ངེད་ཀྱིས་ར་ཟླ་བ་གཅིག་ཉི་མ་30་གང་ཚ་འབྲས་ཅི་ཟ་མེད་ལབ་ན། ཉི་མ་གཉིས་འབྲས་ཤོར་ས། ཤོར་ས་ད་ང་རང་ཐབས་ཤེས་མི་འདུག་ཡ། ག་ཅི་ལབ་ན་ང་ཚོ་གླིང་ག་ཚོ་ར། གླིང་ག་ལ་ཉི་མ་གཉིས་པ་དེ་ལ་ཉིན་གུང་གི་ཞལ་ལག་འདིར་བཞག་ཧི་མ་ཅ་ལི་དམ་ལི་ར། ཁ་ལག་ཟ་ག་འགྲོ་ཡིན་པ་དེ་ནི་སེམས་ཁ་ལག་དང་པོ་ནམ་རྒྱུན་ཡིན་ན་འབྲས་ཡོད་རེད། ཀྲིང་མོ་ཡོད་ར། ང་ཀྲིང་མོ་ཟ་ཆོག་ར། ད་ཧི་མ་ཅ་ལི་དམ་ལ་ར། སོ་སོ་ལ་ར་གདམ་ག་མི་འདུག་ད། འབྲས་མ་ཟ་རང་ཟ་རེད། ཨ་ནི་གཉེན་ནི་རྩེད་མོ་མང་པོ་རྩེ་ཕྱིར་ར། གྲོད་ཁོག་ཡོད་ལྟོགས་ཤིག་ནང་ལ་བཟོ་ག་འགྲོ་བྱེད་ལོང་ནི་མི་འདུག་ར་ད། ཨ་ནི་འོ་འདི་གི་ར་འབྲས་མ་ཟ་རང་ཟ་འགྲོ་ཁེས། ཐེངས་མ་གཉིས་པ་འདི་ར་ང་ཚོ་ད། ལས་ཀ་འགྲོ་ཕྱི་ལོགས་ལ་འགྲོ། ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་ད་སྦྱིན་བདག་འདི་གི་ཁ་ལག་སྤྲད་ས་ད་ར་ཡ། ཡང་ཁ་ལག་ལ་འབྲས་རེད། ནས་མ་ཟ་རང་ཟ་ཞིག་ད་ཡང་མི་ནང་སླེབས་དུས། ང་ཁ་ལག་ཟ་ཡི་མེད། འབྲས་ཟ་ཡི་མེད། ང་ལ་བག་ལེབ་བཟོ་རོགས་ཞིག་ད་ར་ལ་ནི་འཇོག་ཚོ་ད། ད་འོ་དེ་ར་གཉིས་ཨ་ནི། ཟ་ཤོག་ད་ར་གཞན་པ། དུས་ཚོད་གང་ཟ་ར་ངས་འབྲས་མ་ཟ་བསྡད་ཐུབ། མངར་མོ་ད་ང་ཟ་ཡི་མེད། ད་མངར་མོ་ལ་ནས་ར། ད་ཡང་ཁ་ཤས་ལབ་ཀྱི་འདུག་ར། ཁྱོད་མངར་མོ་ག་རེ། ད་ཞོག་ཁོག་ཡང་ཟ་ཡི་མེད་པས། ག་ཅི་ན་ཞོག་ཁོག་ནང་ལོགས་ལ་གཅིག་ཡོད་རེད། མང་པོ་རེད་ར། ཨེ་འདྲ་རོ་ལྟ་གི་མེད་ད། ད་ང་ཇ་ནང་ལོགས་ཇ་མངར་མོ་བྱས་ར། ཨ་ནི་བསྙལ་པ་རིགས་མངར་མོ་བྱས་ར། ཨ་ནི་ཅིབ་སི་རིགས་བྱས་དེ་ཚོ་ད་ངས་ཤེས་ས་མེད། ལག་པའང་འཆང་མེད་ར་ཡ། ཨ་ནི་ཡག་པོ་དཔེ་བྱུང་སོང་། ཨ་ནི་ང་རང་གི་གཟུགས་པོ་ལ་ར་ཁྱད་པར་ལ་ནི་ང་སེམས་པ་ལ་ད་ང་ཏང་ཀི་ལོ་57་འགྲོ་བསྡད་འདུག་ད་ར། ཨ་ནི་འདི་བཞག་ནི་ར་ང་55་བར་དུ་ཆགས་ཀྱི་རེད་བསམ་སོང་། འོ་ད་ཆགས་མ་སོང་། 56་བར་དུ་ཆགས་སོང་ར། ཡང་57་རང་ཆགས། ད་སྔོན་མ་ཁ་སང་འབྲས་ཟ་དུས་ཙམ་པ་ལ་ར་57་སླེབས་འདུག་ར། ཡང་58་སླེབས་འདུག་ཡང་མཚམས་མཚམས་ཁ་ལག་ཏིས་མང་དྲགས་ན་59་ཡང་སླེབས་འདུག་ད་ལྟ་འོ་དེ་ཅི་སླེབས་མ་སོང་། འབྲས་མ་ཟ་ཅིག་མ་ཟ་ཞིག་ར། 57་བར་དུ་སླེབས་སོང་། ད་58་སླེབས་མ་སོང་། 56་ཆགས་སོང་ར། ཡང་57་ཆགས་ཡོད། ད་ལྟ་57་ཡིན་གྱི་རེད། ཨ་ནི་འོ་འགྲོ་སོ་གཟུགས་པོ་འགྲོ་ལས་ན་དཔེ་ད་ཚོར་བ་ཡ་སྐྱིད་པོ་དཔེ་འདུག་ཨ་ནི་མཚམས་མཚམས་འོ་འདྲ་སོ་སོ་འོ་འདྲ་བྱས་དཔེ་གལ་ཆེན་པོ་རུ་མཐོང་སོང་ཡ། ག་ཅི་ལབ་ན། ནམ་རྒྱུན་ན་ཁ་ལག་ད་འདྲ་མ་འདྲ་འགྲོ་ཟ་བསྡད་ཡོད་ར་ཡ། ད་ངས་ཟླ་བ་གཅིག་ང་ཁ་ལག་བྱེ་མ་ཀ་ར་ཟ་གི་མེད་འགྲོ་ལབ་ན་སོ་སོ་གཟུགས་པོ་ལ་ཟླ་བ་གཅིག་ད་ཨེཊ་ལིསཊ་བྱེ་མ་ཀ་ར་ད་འཛུལ་མ་ར་ཡ། ཅིག་ཡ་ཇ་བཏུང་གི་མེད་འདྲ་རུ་བཞག་ན་ཡ་ཡག་པོ་དཔེ་འདུག་ཡ། སོ་སོ་ལ་ཁེ་ཕན་ཡང་འདུག་ཨ་ནི་སེམས་པ་ཡང་དཔེ་སྐྱིད་པོ་འདུག་ ཡ་ད་ངེད་ཀྱི་ར་ཨ་ནི་བརྙན་ཐུང་ལེན་ཡོད། ད་ངེད་ཀྱི་འགོ་བཙུགས་ནས་བྱས་ནི་ར་དངོས་གནས་བྱས་ན་ངས་བརྙན་ཐུང་ཐུང་ཐུང་སྙིང་རྗེ་མོ་རུ་བཟོས་དགོས་བསམ། ང་རང་སེམས་པ་ནང་ལོགས་ལ་ར་ད་བརྙན་ཐུང་ཨེ་འདྲས་བཟོས་དགོས་ཨེ་འདྲས་སླེབས་འདུག་ད་ཡ་མེ་གེ་ད་སོ་སོ་ཨེ་ཌིཊ་དང་ཕྱོགས་བསྡོམས་བྱེད་ག་འགྲོ་ར་ཡང་ཧང་མ་ཧང་མ་སི་ད་ཡོང་མི་འདུག་འོ་བཞིན་ད་ངེད་ཀྱི་ར་བརྙན་ཐུང་བཟོ་རྒྱུ་དེ་ངས་དེ་ནི་མ་ཨ་ནི་བཅུག་གི་ཡོད་ད་ར། ངེད་ཀྱི་ཅེ་ལེན་ཇི་ལ་བར་ད་ཅེ་ལེན་ཇི་བྱེད་རྒྱུ་བརྗོད་ར། རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་དམིགས་བསལ་གྱི་ད་ང་ཚོ་ང་དང་ང་རོ་ད་སྤུ་གུ་ཨ་མ་འདྲ་ཡོད་ར། ད་ང་ག་རེ་བསམ་ཟེར་ན་ར་གྲོད་ཁོག་ངེད་ཀྱི་གྲོད་ཁོག་དེ་ཐོན་ཡོད་ར། ཧ་འདོད་ཡོད་ང་སྤུ་གུ་གཉིས་ཀ་གཤག་བཅོས་ར་ཡ། ཨ་ནི་གྲོད་ཁོག་ཨེ་འདྲ་རོ་འདི་ད་ང་ཚོ་མ་མི་པུ་ཆི་ལེ་ད་ལུས་རྩལ་རྩེ་ཡིན་ད་འདོད་དེ་འདི་འདུག་ད་ད་ང་འོ་དེ་མེད་པ་རོ་བཟོས་དགོས་བསམ་ས། ཁག་པོ་དཔེ་འདུག་འོ་དེ་ད་མེད་པ་ཆེ་ཁག་པོ་ད་ཡོད་འདུག་ད། ད་ཡིན་ནའི་ར་སོ་སོ་སོ་ཟླ་བ་ཟླ་བ་ལ་ར་ཅེ་ལེན་ཇི་འགྲོ་བྱེད་བྱེད་ན། ད་ཐུགས་ཕན་གསོས་འདུག་ར། འོ་དེ་ཅིག་ལབ་དགོས་བསམ། ཕན་ཐོགས་པོ་འདུག་གཟུགས་པོ་ཡང་དཔེ་ཡང་པོ་འགྲོ་ཡ། འོ་འགྲོ་ཚོར་གི་འདུག་འོ་དེ་ཅིག་ལབ་དགོས་བསམ་སོང་། ཨ་ནི་དེ་ནས་བརྙན་ཐུང་འདི་མུ་མཐུད་ནས་ད་ངེད་ཀྱི་ཅེ་ལེན་ཇི་བྱེད་རྒྱུ་ནས་བྱས་ནི་ར། བརྙན་ཐུང་ལེན་ཐུབ་འདུག་དེ་ཚོ་ལེན་ཡོད། རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ཁེ་ད་དེ་རིང་ངའི་ཉི་མ་དང་པོ་རེད། ལུས་རྩལ་ཚང་མ་ཚར་སོང་། རྣམ་པ་ཚོ་ད་དེ་རིང་ངེད་ཀྱི་no rice, no sugar, no junk food ང་ཟླ་བ་གཅིག་རིང་ག་ལ་ཨ་ནི་འོ་དེ་ཚོ་གསུམ་དེ་གས་ཟ་ཡི་མེད་ལབ་ཀྱི་ཉི་མ་དང་པོ་དེ་ད་དེ་རིང་རྫོགས་པ་འགྲོ་རེད། ཨ་ནི་ཐ་ན་དགོང་དག་ཁ་ལག་ཟ་ཚར་ཡིན་པ། ཨ་ནི་དེ་རིང་དཔེ་ཡག་པོ་འགྲོ་སོང་། ད་ང་རང་ལ་ཟ་ཡ་གི་འདོད་པ་དེ་སླེབས་མ་སོང་ཡ། ཨ་ནི་འོ་འདི་འགྲོ་ཕྱིན་ད་དེ་རིང་འདི་ཆ་ཞོགས་པ་བག་ལེབ་གཉིས་ཟ་ཡིན། ཉིན་གུང་ཀྲིང་མོ་གཅིག་དང་ཕྱེད་ཀ་ཟ་ཡིན། ཨ་ནི་ཚལ་ཡོད་པ་ར། ཨ་ནི་ཧ་ད་བག་ལེབ་ཆུང་ཆུང་གཉིས་ཟ་ཡིན་པ། ཨ་ནི་ཚོུད་7་དང་ཕྱེད་ཀ་ཡི་ཟིན་མི་འདུག་ཨ་ནི་འོ་འགྲོ་རེད། ད་མུ་མཐུད་ད་འདི་ཉི་མ་29་ལྷག་ཡོད་ད། དེ་རིང་ངའི་ང་ཅིའི་ཉི་མ་གཉིས་པ་དེ་རེད། རྣམ་པ་ཚོ་ཨ་ནི་དེ་རིང་ང་ཡི་no rice, no sugar, no junk food གི་ཉི་མ་གཉིས་པ་འདི་རེད། ཉི་མ་གཉིས་པ་འདི་དཔེ་ཡག་པོ་གྲུབ་སོང་། ཨ་ནི་ཉི་མ་གསུམ་པ་ད་ཉི་མ་དེ་འདྲ་དེ་འདྲ་ཞིག་ཉི་མ་30་བར་དུ་ང་ད་ཁ་ལོར་ཁ་ལག་གད་སྙིགས་ལོག་ར་ཇང་ལ་ད་གད་སྙིགས་ར་ཁ་ལག་གད་སྙིགས་བྱས། ཨ་ནི་ཅི་ནི་ཡོད་པའི་རིགས། ཨ་ནི་འབྲས་མ་ཟ་གི་ཨ་ནི་ད་ང་འབད་བརྩོན་བྱེད་དེ་བྱེད་བཞིན་པ་ཡིན་ལགས་སོ། དེ་རིང་ཉི་མ་གསུམ་པ་རེད། ད་འདི་ལུས་རྩལ་ཚང་མ་ཚར་སོང་། ཨ་ནི་ད་གྲ་སྒྲིག་བྱས་པ། དེ་རིང་ངེད་ཀྱི་no rice, no sugar གི་ཉི་མ་དྲུག་པ་དེ་རེད། ད་ལྟ་ལུས་རྩལ་ཚར་སོང་ར། ན་འགྲོ་དུས་སུ། ཉི་མ་དྲུག་པ། ཡ་དེ་རིང་ཉི་མ་བརྒྱད་པ་གི་no rice, no sugar, no junk food challenge ད་འདི་ག་རེ་ལབ་ན་ཁ་ལག་ལོ་ཀི་དང་བྱ་ཤ། ཨ་ནི་བག་ལེབ། བག་ལེབ། ཚིག་ཇ་ཡོད་མ་རེད། དགོང་དག་བཏུང་བ་ཡོད་མ་རེད། དེ་རིང་ངས་ང་ཅི་no rice, no sugar, no junk food གི་ཉི་མ་དགུ་པ་འདི་རེད། ད་ལྟ་བར་དུ་དཔེ་ཡག་པོ་འགྲོ་སོང་། ཨ་ནི་ད་མུ་མཐུད་ནས་ཨ་ད་ཉི་མ་21ལྷག་བསྡད་ཤག་ཨ་ད་ལུས་རྩལ་ཚང་མ་ཚར་སོང་ར། ཁྱད་པར་བཟོས་འདུག་ཨ་ད་no rice, no sugar འདི་ར། ད་དེ་རིང་གི་ཞོགས་ཟས་དེ་ཞོགས་ཟས་ལེའུ་18། ལེའུ་18། ཡི་བི་ད་ཅིང་། ད་དེ་རིང་རེས་གཟའ་ཉི་མ་ཚེས་14རེད། ཨ་ནི་ད་དེ་རིང་ངེད་ཀྱི་no rice, no sugar གི་ཉི་མ་14འདི་རེད། ཨ་ནི་ད་ལྟ་བར་དུ་ཁ་ལོ་ཡག་པོ་དཔེ་བསྡད་ཐུབ་སོང་ར་ཡ། མ་ཟ་ནི་ང་དེ་འདྲ་མ་ཟ་ནི་བསྡད་ཐུབ་ཀྱི་ཡོད་ན་བསམ་ས། ནམ་རྒྱུན་ན་ང་འབྲས་དཔེ་དགའ་བོ་ཡོད། ཡིན་ན་ཡང་བསྡད་ཐུབ་སོང་། ད་ན་ཉིན་མོ་ཁ་ལག་བཟོས་འདུག་སྟེ། ང་རང་དང་ཨ་ནི་ཆེད་དུ་པ་ཚིག་བཞག་ཡོད། ད་ལྟ་དཱལ་སྦངས་བཞག་ཡོད། ཨ་ནི་འབྲས་བཙོས་བཞག་ཡོད། ཁུ་ཁུ་དང་པིན་ཀྱང་བཟོས་འབྲས། ཨ་ནི་ད་ལྟ་ཚལ་བཟོས་ཏེ་ཡང་ཡོད་དོ། ད་དེ་འདི་ག་རེ་ལབ་ན་ར་ཨིས་ཀུས་རེད། ཨིས་ཀུས་དེ་ལ་ང་ཚོ་ཕ་གིའི་གྲོང་པ་ཁྱིམ་མཚེས་འབྱོར་ད་ར། འོ་དེ་ལ་སྐྱིད་ད་ཡ་ཨ་ནི་ཀོ་ཡིན་པ་ཨིས་ཀུས་གཅིག་དེ་ད་ད་པ་ཙིན་ད་ད་ལག་པ། ཨ་ནི་དེ་བྱ་ཤ་བཟོས་བཞག་ཡ། བྱ་ཤ་བཟོས་བཞག་ཡོད། ཨ་ནི་འདི་ནང་ལ་ཏྲི་ཏྲི་བཏང་ཨེ། ཨ་ནི་དེ་ནང་ལ་ཆུ་གཉིས་སླེབས་ཡོད། དེ་རིང་ཆུ་གཉིས་དང་ཨ་ཅག་ཡོད་ཚེ་ག་ཅི་དེ་ཡོད་ཚེ། དེ་ཨ་མ་ཚོན་ཁྲ་བཏང་དེ་ཤི། ཨ་ནི་ཅོ་ཅོ། ཚང་མ་ལོ་ཡང་བསྐྱར་སྒོ་ནས་མཇལ་བ་འཚམས་འདྲི་ཡོད། ད་དེ་རིང་ཉི་མ་ངས་ང་ཅི་no rice, no sugar, no junk food གི་ཉི་མ་17འདི་རེད། ཨ་ནི་ད་ལྟ་ང་ཚོ་ཞོགས་ཟས་ཟ་དེ་ཡ། ད་རིང་སྒོ་ང་རྡོག་བཙོས། ཨ་ནི་ཨ་བ་ཀ་ཌོ། ཨ་ནི་བག་ལེབ། ཨ་ནི་ཚིག་ཇ། འོ་དེ་རེད། ད་ལྟ་བར་དུ་དཔེ་ཡག་པོ་འགྲོ་སོང་། ཨ་ནི་ཁྱད་པར་བཟོས་ཟེར་ལབ་ན་གཟུགས་པོ་ཡང་པོ་འདུག་ཡིན་ནའི་ལྗིད་ཚད་ར། སྐྱེ་ས་56འགྲོ་ཤི་ལེ་སྟ་ར་ཡང་། ང་རང་ཞོགས་པ་57རང་འཇགས་ཤི་ད་ཡིན་ནའི། ཁྱད་པར་དུ་བཟོས་ཟེར་ཁ་ཅིག་ན་ན། ཡིན་ངས་ལ་འབྲས་ཟ་དུས་ཙམ་པ་ལ་ར། དགོང་དག་ཉལ་ག་འགྲོ་ར། 59དེ་འདྲའི་སླེབས་འདུག་ད་ལྟ་འདི་no rice, no sugar བྱས་ནས་59ད་སླེབས་མ་སོང་། 59ཅེས་སླེབས་མ་སོང་། ད་57 58ཡང་སླེབས་མ་སོང་། 57ཨ་ནི་ཞོགས་པ་56། ཡང་57 56འགྲོ་བྱེད་ད། ད་རང་ཞོགས་ཡང་གཅིག་ལྟ་ཡིན་པ་གང་ཞིག་57རེད་ཤག་ཨ་ནི་འོ་འགྲོ་རེད་ཤག་ལགས་སོ། ད་ཉི་མ་13མུ་མཐུད་ནས། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་ཅི་no rice, no sugar ག་ཅི་ཉི་མ་19འདི་རེད། ལུས་རྩལ་ཚར་སོང་། ད་ལྗིད་ཚད་ཤིག་བཀྱག་འོ་ར་ག་ཚོད་ལུས་འདུག་ལྟ་དགོས། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་སེམས་པ་སྐྱིད་པོ་བསྡད། ཨ་ནི་ད་འོ་འགྲོ་བཞིན་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.